ད་དཔེར་ན་དེ་རྟེན་འདི་དང་དེ་རྟེན་ས་བོ་དེ་གོ་དགོས་འདུག་དེ་དེ་ཁོ་སྔོན་འཇུག་ག་བ་དགོས་ནི་མ་རེད། རྟེན་པ་དེ་དེ་དེ་ལ་རྟེན་རྒྱུ་དེ་འཇོག་དགོས་འདུག་དེ་ཅན་པོ་དེ་ངེས་ཅན་དུ་བ་དགོས་ནི། ཆུ་དེ་ཁྲོད་དུ་དེ་ཆུ་གི་ནང་བྱུང་ན་སྐུ་གསུང་ཐུགས་རྟེན་ཟེར་གོ་ནོ་དེ། སྐུ་གསུང་ཐུགས་རྟེན་ཟེར་གོ་ནོ། རྟེན་ཟེར་གོ་ནོ་དེ་རྟེན་ས་བོ་ཡིན་ནི་རེད། སྐུ་འདྲ་ཟིག་ཡིན་ཟིག་གི་ཡེ་ཤེས་པ་རྟེན་ས་བོ་ཡིན་ནི་རེད། དེ་གི་རྟེན་ཟིག་བཏང་ན་དེ་བསམ་སྔོན་འཇུག་ག་བ་དགོས་ནི་མ་རེད། བརྟེན་པ་ལྷ་རེད། བརྟེན་པ་ལྷ་དེ་བསམ་ས་དགོས་ནི། དཔེར་ན་ཁང་བ་འདི་དེ་ཚོ་རྟེན་རེད། ཨ་ཆུ་གནས་ས་བོ་རྟེན་རེད། ཨ་ཆུ་བརྟེན་པ་རེད། དེ་ནང་འདི་བརྟེན་ནས་འདུག་ནོ་རེད། བརྟེན་པ་རེད། རྟེན་དང་བརྟེན་པ་དེ་བཏང་ན་ཟ་མ་གི་བརྟེན་པ་དེ་བ་དགོས་ནི་རེད། སྔོན་འཇུག་ག་བ་དགོས་ནི་རེད། ད་དེ་རིང་ནས་སུམ་རྟགས་ཀྱི་སྦྱོར་གི་དེ་མོ་དེ་འདང་རྒྱབ་བཏང་ཟིག་ག་བོད་སྐད་ཡི་གེ་འབྲི་དགོས་ར་ཡིག་སྐྱོན་མི་ཤོར་ར། རྟེན་དང་བརྟེན་པ་དེ་འདང་རྒྱབ་བཏང་ཟིག་ག་ཡིག་སྐྱོན་མི་ཤོར་ར་དེ་མོ་ཡིན་ནི་རེད། དེ་འདུག་དགོས་ནི། ས་གཞི་ཡིན་གྱི་ཟིག་གི་རྟེན་རེད། དེའི་ཐོག་གི་རི་ར་བ་ཁང་ཁྱིམ་དང་མྱི་ལ་སོགས་པ་ཚང་མ་བརྟེན་པ་རེད། དེ་བརྟེན་ནས་འདུག་ནོ་རེད། དེ་གི་རྟེན་དེ་སྔོན་འཇུག་ག་ས་བ་དགོས་ནི་མ་རེད། རྟེན་ཟེར་གྱི་རེད། བརྟེན་པ་དེ་བཏང་ན་བརྟེན་ནོ་དེ་ཅན་པོ་དེ་རྟེན་དང་བརྟེན་པ་དེ་བཏང་ན་དེ་སྔོན་འཇུག་ག་བ་དགོས་ནི་རེད། བ་ར་ས་བཏགས་ས་འགྲེང་གི་བརྟེན་དེ། དེ་ཅན་པོ་རེད་དེ། དེ། དཔེ་འཇོག་རྒྱུ་ཟིག་གི་ཨ་ཆོ་འདྲ་འདྲ་ཟེར་རྒྱུ་ཟིག་གི་ཁང་བ་འདི་ལ་བརྟེན་ནས་བསྡད་ཟེར་རྒྱུ་ཟིག་གི་ཁང་བ་འདི་ལ་བརྟེན་ཟེར་རྒྱུ་ཟིག་གི་ཨ་ཆོ་དེ་ཁེན་དང་གི་ཟེར་རྒྱུ་འདྲ་འདྲ། དབྱིག་བསྟན་འཛིན་དེའི་ཁང་བའི་ངོ་ཁེན་དང་རྒྱུ་ཟིག་གི་དེ་ལ་བརྟེན་ཟེར་རྒྱུ་རེད། དེ་རབ་བརྟེན་ཟེར། དེ་བརྟེན་ནས་བསྡད་གི་ཟེར། དེ་ཡང་སྔོན་འཇུག་ག་བ་འཇོག་རྒྱུ་རེད། བརྟེན་ཟེར་རྒྱུ་རེད། ད་གཞན་ལ་བརྟེན་པ་རབ་བརྟེན་ཡིན། རང་གི་བརྟེན་པ་སྲ་བརྟེན་ཡིན་ཟེར་བཏང་ན། དེ་ཅན་པོ་དེ་རབ་བརྟེན་རེད། ད་རབ་བརྟེན་འཇོག་དགོས། དེ་རང་གི་བརྟེན་པ་སྲ་བརྟེན་ཡིན། རང་གི་དགེ་བའི་བཤེས་གཉེན་ལ་བརྟེན། སྨན་པ་བསྟེན། ཆུང་མ་བསྟེན། སྨན་བསྟེན། དེ་མོ་ཟེར་བཏང་ན་རང་གི་སྨན་དེ་རྒྱུན་དུ་འཐུང་ན་སྨན་དེ་བསྟེན་ཟེར་གྱི། རང་གི་དེ་འཕྲོ་ཟིག་གི་གཅིག་དགེ་བའི་བཤེས་གཉེན་ལ་བརྟེན་ནས་དེ་རང་གི་སློབ་དཔོན་ཡིན་བཏང་ན་དགེ་བའི་བཤེས་གཉེན་བསྟེན་ཟེར་གྱི། དེ་རང་གི་བརྟེན་པ་སྲ་བརྟེན་ཟེར་གྱི་མགོ་ས་མཐའ་རེད། མགོ་ས་རེད། ད་དེ་གི་དེ་དེ་སོ་ནང་རྒྱག་ན་འདང་རྒྱག་བཏང་ན་ཡི་གེ་དག་ཆ་དེ་གི་སེམས་མ་འདུག་ནི། ཤེས་ནི་ཟིག་གི་ཤེས་རྒྱུ་རེད། ད་ཡང་མི་ཤེས་ནི་ཟིག་གི་དེ་མོ་རེ་བྱ་བཏང་ན་ར་ཡང་སེམས་མ་འདུག་ནི་ཨ་ཐོག་ཡོད་རྒྱུ་རེད། ད་དེ་མོ་ཟིག་རེད། ད་དེ་མོ་ཟིག་དགོས་གི་ཟེར་གྱི་རེད། ད་འདི་རྩྭ་ལུས་ན་རྩྭ་ཡོད་ཅེས་པའི་གཞི་རྩྭ་ལུས་སུ་རྩྭ་ཡོད་པ་ཙམ་ལས། གཞི་རྩྭ་ལུས་ལ་བྱ་བ་ཞིག་བྱས་པ་དང་བྱེད་པ་དང་རྩྭ་ལུས་ཀྱིས་ཆེད་དུ་བྱས་པའམ་བྱེད་འགྱུར་ལྟ་བུ་གང་ཡང་མི་སྟོན། བར་གྱི་རྣམ་དབྱེ་མེད་ན་རྩྭ་ལུས་རྩྭ་ཡོད་ཅེས་རྩྭ་ལུས་དང་རྩྭ་གཉིས་སོ་སོར་ཡོད་པ་སྟོན་པ་ལས། རྩྭ་ལུས་དེ་ཉིད་རྩྭ་གནས་སའི་གཞི་ཡིན་པར་གོ་མི་ནུས། རྣམ་དབྱེ་སྦྱར་བས་རྩྭ་ལུས་རྟེན་དང་རྩྭ་བརྟེན་པ་ཡིན་པར་གོ་ནུས་སོ་ཟེར་གོ། སོ་ཟེར་གོ་ནུས་མཚོན་ན་ཡང་རྫོགས་ཚིག་རེད། ན་རོ་ཅན་མཐར་གཉིས་ཤད་ཐུབ་ཟེར་རྒྱུ་རྫོགས་ཚིག་གི་ཟ་ཤད་གཉིས་དགོས་ཟེར་ནས་དེའི་ད་ས་ཤད་ཁུར་དུ་ཁྱེར་དང་། སོ་ཟེར་གོ་ནུས་མཚོན་ན་ཤད་ཁུར་དུ་སྣོན་དགོས་གི་འདིའི་ཐོག་ད་དེ་མོ་ཟེར་རེད། ད་ཡི་གེ་དེ་ཆི་ཏོ་པ་ཏོ་ལོག་སོང་ན་ལྷ་ས་གི་ད་རུང་ར་ཤད་འཇོག་མི་ཤེས་དེ་མོ་ཟེར། ལ་དོན་བདུན་པ་གནས་གཞི་ལ་འཇུག་པ། དཔེར་ན་ད་དཔེ་བརྗོད་རེད་ཡ། ད་ཤར་ཕྱོགས་སུ་ཡོད། ལྷོ་ཕྱོགས་སུ་ཡོད། ནམ་མཁའ་རུ་ཉི་ཟླ་ཡོད། རྒྱ་མཚོ་རུ། རྒྱ་མཚོ་རུ་མ་རེད། ལྷོ་རུ་རྒྱ་མཚོ་ཡོད། ནམ་མཁར་ཉི་ཟླ་ཡོད། ད་འདི་རུ་བསྡུ་བའི་ར་ཡིག་ཅན་པོ་རེད། ཤར་ཟེར་གོ་ནོ་དེ་ཤར་ཕྱོགས་སུ་ཟེར་གོ་སུ་གི་ཟ་ན་ཡོང་ནོ། ལྷོ་ཕྱོགས་སུ་ཟེར་གོ་ནོ་སུ། ནམ་མཁའ་རུ་ཟེར་གོ་ནོ་ཨ་མཐའ་ཅན་དང་རེད། ལྷོ་རུ་ཟེར་གོ་ནོ་མཐའ་མེད་གི་མཐའ་རུ་ཡོང་ནོ་རེད། ནམ་མཁར་ཟེར་གོ་ནོ་རུ་བསྡུ་བའི་ར་ཡིག་རེད། ནམ་མཁར་ཉི་ཟླ་ཡོད། རྒྱ་མཚོར། ལྷོ་རུ་རྒྱ་མཚོ་ཡོད། ཐབ་ཏུ་མེ་ཡོད་ཟེར། ཁྲི་ཐོག་ཏུ། འདི་ཡི་གེ་གཅིག་ཆ་སོང་འདི་འོར་གི་འཇོག་དགོས་གི་འདྲ་མིན། ཁྲི་ཐོག་ཏུ་བཞུགས་ཡོད་ཟེར་གོ། ཁྲི་ཐོག་ཏུ་བཞུགས་ཡོད། ཡོད་དུ་སྣོན་དགོས། ཡ་ན་རོ་ཡོ་ད་བཞག་ཡོད་དུ་སྣོན་དགོས། ཁྲི་ཐོག་ཏུ་བཞུགས་ཡོད་ཟེར་བཏང་ན་ཁྲི་ཐོག་བསྡད་ཡོད་ནོ་ཙམ་པོ་གོ་རྒྱུ་རེད། དེ་མ་བཟོས་ན་ཁྲི་ཐོག་ཏུ་བཞུགས་ཟེར་བཏང་ན་ཁྲི་ཐོག་ཏུ་བཞུགས་པའི་བྱ་བ་དེ་ནོར་རྒྱུ་ནི་རེད་ཡང་། ཁྲི་ཐོག་ཏུ་བཞུགས་པའི་བྱ་བ་ད་དེ་ཚོ་ཁྲི་ཐོག་ཏུ་ཡོད་པ་གཉིས་ཀ་ཁྲི་ཐོག་ཏུ་བཞུགས་ནས་བསྡད་ཡོད་པ་གཉིས་ཀ་སོ་སོར་གོ་རྒྱུ་ཡོད་ནི་རེད། ཁྲི་ཐོག་ཏུ་བཞུགས་པའི་བྱ་བ་བྱེད་པར་སྟོན་པ་ལ། སྟོན་པ་ཡིན་ཟེར་གི་རྣམ་དབྱེ་གཉིས་པ་ལས་སུ་བྱ་བ་ལོག་རྒྱུ། ཁྲི་ཐོག་ཏུ་བཞུགས་ཡོད་ཟེར་དུས་ཁྲི་ཐོག་ཏུ་ཡོད་པ་ཙམ་པོ་སྟོན་པ་ལ་ཁྲི་ཐོག་སུ་ཟེར་གོ་འདུག་སུ་དེ་བདུན་པ་གནས་གཞི་གི་ལོག་རྒྱུ་ནི་རེད། དེ་གི་དེ་ཡོད་དུ་གོ་གི་ད། འོར་གི་དེ་ཚོ་ཟིག་གི་དཔར་རྒྱག་དུས་དེ་ཚོ་ཡོད་ཟེར་ཡོད་གི་དེ་དེ་མོ་ཟིག་ཟེར་ཡོད་གི་དེ། དེ་གི་དེ་ད་ཁྲི་ཐོག་སུ་བཞུགས་ཡོད་ཟེར་ན་ཆོག་གི། དཔེར་ན་ལྷོ་ཕྱོགས་སུ་ཡོད་ཟེར་ན་ཆོག་གི། ལྷོ་རུ་ཡོད་ཟེར་ན་ཆོག་གི། དེ་ཟེར་ན་ཚང་མ་དེ་རེད། ཡོད་རྒྱུ་མ་བཤད་ན་ར་ཁིར་ཀ་བདུན་པ་གནས་གཞི་ལོག་དང་། དེ་ལག་ཏུ་སྨྱུ་གུ་ཡོད་ཟེར་ད་འདི་རེད། ལག་ཏུ་ལྕགས་སྨྱུག་ཡོད་ཟེར་བཏང་ན་ཀུན་ཏུ་མི་དགོས་ནི་རེད། ཡ་ར་བསྡུས་ནས་ལྕགས་སྨྱུག་ཟེར་བཏང་ཆོག་ལྕགས་ཡོད་བཏང་ན་བསྡུས་བཏང་ན་ཆོག་ནི་རེད། ལག་ཏུ་སྨྱུ་གུ་ཡོད་ཟེར་བཏང་ན་འདི་རེད་དམ་བྱ་རྒྱུ། བྱང་དུ་གླང་ཆེ། བྱང་དུ་དེ་འཕྲོ་མྱུ་གུ་སྐྱེས། ལྕགས་རི་ཚུན་ཆད་དུ་མི་ཁྱིམ་མང་། བར་ཤོད་དུ་མི་མང་། ཡ། གཡོན་དུ་དཔེ་ཆ་ཡོད། མདུན་དུ་དཀར་ཡོལ་མཛེས། གནམ་དུ་འཇའ་ཚོན་བཀྲ། དཀར་ཡོལ་མཛེས་ཟེར་བཏང་ན་ཡོད་ཙམ་པོ་མིན་ད་མི་སྟོན་ནི་རེད། གཡོན་དུ་དཔེ་ཆ་ཡོད་ཟེར་བཏང་ན་ཡོད་ཙམ་པོ་མི་སྟོན་ནི་རེད། གནམ་དུ་འཇའ་ཚོན་བཀྲ་ཟེར་བཏང་ན་ཁྲ་ལམ་མེ་ཡོད་ཙམ་པོ་མིན་ད་མི་སྟོན་ནི་རེད། བདུན་པ་དངོས་གཞི་རེད། ལམ་དུ་མི་མང་། མི་མང་དུ་ཡོད་ཙམ་པོ་མིན་ད་མི་སྟོན་ནི་རེད། མཁར་དུ་བཟོ་ལས་ཡོད། ཤར་དུ་འཕྲུལ་འཁོར་མང་། རྒྱ་ཡུལ་དུ་འབྱོར་བ་ཆེ་ཟེར་གི་ནི། འདིའི་བ་འདི་ཡང་ཁ་ཕྱེ་བཞག་གོ་གི་ར། ཁ་ཕྱེ་རྒྱུ་མ་རེད། འབྱོར་ཟེར་གོ་ནོ་ར་གི་རྫ་ན་ཁ་གསུམ་པོ་ཡོང་ནི་རེད། དེ་གི་ཁ་གསུམ་གོ་གི་འདི། རྒྱ་ཡུལ་དུ་འབྱོར་བ་ཆེ། སྐྱེད་ཚལ་དུ་མེ་ཏོག་བཞད། སྐྱེད་མོས་ཚལ་ར་མེ་ད་公园འདྲ་དེ་མོ་གི་ནང་རྒྱ་ནང་སོང་ན་མེ་ཏོག་མང་ཡོད་གོ་མོ། དེ་སྐྱེད་ཚལ་ཟེར་རྒྱུ་རེད་དེ། སྐྱེད་ཚལ་དུ་མེ་ཏོག་བཞད། ནམ་མཁའ་ན་ཉི་ཟླ་ཤར། ས་གཞི་ན་རྩི་ཤིང་རྒྱས། ས་གཞི་ན་རྩི་ཤིང་རྒྱས། རི་ན་རི་དྭགས་གནས། ཐབ་ན་མེ་ཡོད། སྤང་ན་མེ་ཏོག་བཞད། དེ་བྱང་ན་རླུང་ཆེ། བར་ཤོད་ན་མི་མང་། སྟོད་ན་དངོས་རྫས་མང་། མདུན་ན་དཀར་ཡོལ་མཛེས། ད་འདི་ན་ལ་གཉིས་ཀ་མཐའ་མེད་ཀྱི་མཐའ། དངོས་མེད་དུ་འཇུག་རྒྱུ་དེ། ཕྲད་རང་དབང་ཅན་ཡིན་ནོ་དཔེ་བརྗོད་རེད། གནམ་ན་འཇའ་ཚོན་བཀྲ། ལམ་ན་མི་ཡོད། མཁར་ན་བཟོ་གྲྭ་ཡོད། སྐྱེད་ཚལ་ན་རྨ་བྱ་ཡོད་ལྟ་བུའོ་ཟེར། ལ་ཡིག་ནི་ཤར་ཕྱོགས་ལ་ཡོད། ནམ་མཁའ་ལ་ཉི་ཟླ་ཡོད། ལྷོ་ལ་རྒྱ་མཚོ་ཡོད། བྱང་ལ་ལྷགས་པ་ཆེ། ལྷགས་པ་ནི་རླུང་གི་མྱིང་རེད། རླུང་ལྷགས་ཟེར་བཏང་ན་མྱི་གི་དེའི་མྱིང་རེད། ཁྲི་ཐོག་ལ་བཞུགས་ཡོད་ཟེར། འདི་ན་ར་ཡང་བཞུགས་ཡོད་དུ་འཇོག་དགོས་གི། འདི་ན་ར་བཞུགས་ཙམ་པོ་གི་མོ་ཨ་གི། ཁྲི་ཐོག་ལ་བཞུགས་ཡོད་ཟེར་ལ་སྒྲ་དུ་འཇོག་དགོས། རྒྱབ་ལ་མི་ཡོད། ཐབ་ལ་མེ་འབར། ལྕགས་རི་ཚུན་ཆད་ལ་མི་ཁྱིམ་མང་། དེའི་གཡོན་ལ་དཔེ་ཆ་ཡོད། མདུན་ལ་སྣག་བུམ་ཡོད། རྒྱལ་ཡོངས་ལ་མི་རིགས་མང་། གནམ་ལ་ཉི་ཟླ་སྐར་གསུམ་འཛོམས། དེའི་མཁར་ལ་ཚོང་ཁྲོམ་ཆེ། རང་ཡུལ་ལ་བདེ་སྐྱིད་འཛོམས་ལྟ་བུའོ་ཟེར། ད་འདི་དཔེར་ན་གཤམ་ལ་དེ་འཕྲོ་མེ་ལོང་གསལ་ཟེར་ནི་དེ་མོ་ཡིན་ནི་དཔེ་བརྗོད་འདྲ་གི་ནང་བཞག་ཡོད་ས། གཤམ་ཟེར་ན་ཞུ་རེད། མེ་ལོང་གསལ། གསལ་ཟེར་བཏང་ནི་བྱ་བ་མ་རེད། ལ་ལ་གི་དེ་འཕྲོ་གསལ་ཟེར་བཏང་ན་བྱ་བ་རེད། གཉིས་པ་ལས་སུ་བྱ་བ་རེད་ཟེར་དེ་མོ་བཤད་ནི། ད་དེ་མོ་ཡིན་ནི་ཡོད་གི་ར། དེ་མ་རེད། གཤམ་ལ་དེ་འཕྲོ་ཟིག་གི། དེ་མོ་ཟེར་ཡོད། རང་ཡུལ་ལ་བདེ་སྐྱིད་འཛོམས་ལྟ་བུའོ་ཟེར་ཡོད། ད་དེ་རེད། དེ་གི་དེ་དེ་ཉིད་ལ་འཇུག་པ་རེད་ད། དེ་ཚོ་ལུས་དང་ཆེད་དང་ལྟེ་གནས་དང་གསུམ་པོ་བུད་སོང་ནི་རེད། དེ་གི་དེ་དེ་ཉིད་ཚེ་སྐབས་ལ་སྒྲ་ཡིན་ཟེར་གོ་ནོ་དེ་ཉིད་ལ་འཇུག་པའི་དཔེ་བརྗོད་རེད། འདིར་དེ་ཉིད་ལ་འཇུག་ཟེར། རྣམ་དབྱེ་སྦྱར་བའི་ཚེ་གཞི་དེ་ལ་བྱ་བ་ཞིག་བྱས་པ་དང་བྱེད་པ་སྟོན་པ་མ་ཡིན་པ། རྣམ་དབྱེ་སྦྱར་སའི་བྱ་བའི་གཞི་དང་བྱ་བ་གཉིས་སོ་སོར་མེད་པའི་གཉིས་པ་མིན་ལ་ཟེར་ཡོད་གི་ད། གཉིས་པ་མི་སོགས་ཀྱི་རྒྱུ་མཚན་དེ་རེད་ཡ་ད། བྱ་བ་བྱེད་པ་དང་དེ་འཕྲོ་ཟིག་གི་གཞི་གཞན་ཟིག་ག་བྱ་བ་ཅིག་བྱས་ནི་སྟོན་ནི་མིན་ནོ་གི། དེ་གི་རྣམ་དབྱེ་གཉིས་པ་མ་རེད་ཟེར། རྣམ་དབྱེ་སྦྱར་སའི་གཞི་དེའི་ཆེད་དུ་བྱ་བ་བྱས་པ་དང་བྱེད་པ་ཅི་རིགས་སྟོན་པ་མ་ཡིན་པ་དང་། རྣམ་དབྱེ་སྦྱར་ས་བོ་དེའི་དོན་དག་དེ་ལས་གོ་ནི་སྟོན་གོ་ནི་མ་རེད། དེ་གི་རྣམ་དབྱེ་སྦྱར་སའི་དགོས་པ་སྒྲུབ་ཡུལ་གྱི་གཞི་དང་དེའི་དགོས་པ་གཉིས་སོ་སོར་མེད་སྟབས་བཞི་པ་དགོས་ཆེད་ཡང་མིན་ཟེར་གོ། དེ་ལྟ་ན་གཉིས་པ་ལུས་སུ་ཙམ་བཞི་པ་དགོས་ཆེད་གཉིས་ཀ་མིན་ནི་ཟེར་གོ་ནི་རེད། དེ་ཉིད་ལ་བྱ་བ་བྱེད་པའི་ཡུལ་དང་བྱ་བ་གཉིས་ཀ་ཁེར་ཁེར་མེད་ནི་ཟེར་གོ་ནི་རེད། དགོས་པ་སྒྲུབ་སའི་ཡུལ་དང་དགོས་པ་གཉིས་ཀ་སོ་སོར་ཁེར་ཁེར་མེད་ནི་ཟེར་གོ་ནི་རེད། དེ་གི་དེའི་བཞི་པ་དགོས་ཆེད་ཡང་མིན་ཟེར། རྣམ་དབྱེ་སྦྱར་སའི་གཞི་དེ་ལ་ཆོས་གཞན་ཞིག་གནས་པ་ཙམ་སྟོན་པ། གནས་པར་སྟོན་པ་ཙམ་མ་ཡིན་པ་དང་ཟེར་ཡོད། རྟེན་གཞི་དང་བརྟེན་པ་སོ་སོར་མེད་སྟབས་བདུན་པ་གནས་གཞིའམ་རྟེན་གནས་ཀྱང་མིན་ནོ་ཟེར་ཡོད། དེའི་རྟེན་ས་བོ་དང་བརྟེན་པ་གཉིས་ཀ་ཁེར་ཁེར་མེད་ནོ་གི། དེ་གི་རྟེན་ས་ཟིག་དང་རྟེན་ནི་ཟིག་ཁེར་ཁེར་ཡོད་རྒྱུ་ཟིག་དང་དེ་དེ་མོ་དུ་མེད་ནི་ཟེར་གོ་ནི་རེད། རྣམ་དབྱེ་དེ་འཕྲོ་ཟིག་གི་དེ་ཉིད་ལ། ད་རྟེན་ས་བོ་དང་གཞི་ཟིག་དང་དེའི་ཐོག་རྟེན་ནི་ཟེར་ར་དེ་མོ་ཟིག་ཁེར་ཁེར་མེད་ནི་ཟེར་གོ་ནི་རེད། མེད་ནི་རེད། དེ་གི་དེ་བདུན་པ་གནས་གཞི་ཡང་མིན་ནི་དེ་མོ་ཟེར་གོ་ནི་རེད་ཟེར་གྱི་རེད། བདུན་པ་གནས་གཞི་ཡང་རྟེན་གནས་ཀྱང་མིན་ནོ། དེས་ན་དེ་ཉིད་ལ་དོན་གྱི་ཚིག་ཕྲད་སྦྱར་ས་དེ་ཉིད་ཀྱི་ངོ་བོར་གྲུབ་པའམ་སྦྱར་ས་དེ་ཉིད་ཀྱི་ངོ་བོ་ཉིད་དུ་གྲུབ་པར་སྟོན་པ་ཞིག་དགོས་ཏེ། ད་སྦྱར་ས་དེའི་ངོ་བོ་ཉིད་དུ་གྲུབ་པའོ། ཟླ་བའི་སྦྱར་ས་བོ་དེའི་ངོ་བོ་མིན་ད་ཁིར་ཀ་གཞན་གཅིག་གཅིག་ག་བཀོད་རྒྱུ་མེད་ནི་རེད། དེ་གི་དཔེ་བརྗོད་ཀྱི་ཐོག་བཀོད་ཤེས་དགོས་གི་འདི་རེད། དཔེར་ན་གསར་དུ་བཏང་། གསར་དུ་བཏང་ཟེར་གོ་ནོ་དེ་སྐྱེ་ས་བཏང་བཏང་ནོ་མྱིང་རེད། དེའི་དུ་དེ་རྣ་བའི་སྦྱར་ས་བོ་གསལ་རེད། བཏང་ཟེར་གོ་ནོ་དེ་སྐྱེ་སར་ཁིར་གི་ངོ་བོ་ཙམ་པོ་མིན་ད་གཞན་ཁེ་རེ་སྟོན་རྒྱུ་མེད་ནི་རེད། ཞེས་པའི་ཚིག་ཕྲད་སྦྱར་སའི་གསར་བ་དེའི་ངོ་བོར་བཏང་བའམ་དེའི་ངོ་བོ་ཇེ་གསལ་དུ་གཏོང་བའི་དོན་ཡིན་གྱི། གཡས་སུ་ཉལ་ལྟ་བུའི་བྱ་བའི་ཡུལ་དང་བྱ་བ་གཉིས་སོ་སོར་ཡོད་པ་ལྟ་བུ་མ་ཡིན་ལ། ཚིག་ཕྲད་དེ་མེད་ན་གསལ་བཏང་ཞེས་བརྗོད་ཚེ་གསར་བ་གཞན་དུ་གཏོང་བ་ལྟ་བུ་ཞིག་ལས་གོ་རྒྱུ་མེད་པར་འགྱུར་རོ་ཟེར། དེ་ན་ཇེ་གསལ་ལ་བཏང་ཟེར་རྒྱུ་དེ་ག་གཅིག་རེད། ཇེ་གསལ་ལ་བཏང་རྒྱུ་དེ་གི་ཁིར་ཀ་ཇེ་ལ་སྒྲ་སྦྱར་ས་བོ་རྣ་བའི་སྦྱར་ས་བོ་དེ་ཇེ་གསལ་རེད། ལ་དེ་རྣ་བའི་རེད། བཏང་དེ་ནི་ཁེ་རེ་ཅིག་འཇོག་རྒྱུ་དེ་མེད་ནི་རེད། གཉིས་པ་ལུས་སུ་བྱ་བས་ན་ཇེ་གསལ་དུ་བྱ་བ་བྱེད་དེ་གཞི་ཡི་སྟེང་ནས་བཏང་ནི་དེའི་ཐོག་བྱ་བ་དེ་བྱས་ནི་ཡིན་དགོས་དེ་མ་རེད། དགོས་པ་དགོས་ཆེད་ཡིན་བཏང་ན། ཇེ་གསལ་ཟེར་གོ་ནོ་དེ་དགོས་པ་སྒྲུབ་ས་བོ་ཡིན་བཏང་ན་གསར་དུ་དེའི་དོན་དག་སྒྲུབ་འདོད་དུ་རིག་དགོས་ནི་རེད། དེ་ར་མ་རེད། བདུན་པ་གནས་གཞི་ཡིན་བཏང་ན་ཇེ་གསལ་དུ་དེའི་ཁྲོད་ཀྱི་གནས་ས་བོ་ཡིན་བཏང་ཟེར་གོ་ནོ་དེའི་ཐོག་གནས་ནི་ཟེར་དགོས་ནི་རེད། དེ་ར་མ་རེད། ཇེ་གསལ་དུ་བཏང་ཟེར་བཏང་ན་ཁིར་གི་ངོ་བོ་ཇེ་གསལ་བཏང་བཏང་ཐལ་ཟེར་གྱི་རྡོག་རྡོག་ཧོ་ད་མིན་ན་གོ་རྒྱུ་ཅང་མེད་ནི་རེད། དེ་གི་དེ་ཉིད་རེད། དེ་ཉིད་ཟེར་གོ་ནོ། ཇེ་གསལ་གི་ངོ་བོ་བཏང་བ་དེ་ཁེ་རུ་མིན་ད་གོ་རྒྱུ་མེད་ནོ་གི་དེ་གི་ད། དེ་གི་དེ་ཉིད་ཟེར་རྒྱུ་དེ་དེ་མོ་དེ་རེད་ཟེར་གོ་གི་ད། དེ་དེ་ཉིད་དེ་རེད་ཟེར་གོ། ད་དཔེ་བརྗོད་གི་ཐོག་གི་དེ་གི་དེ་ཤེས་དགོས་གི་ནི་རེད། ལ་དོན་དེ་ཉིད་ལ་འཇུག་པ་དཔེར་ན། ཤེས་སུ་བཅུག་དངོས་སུ་ཤེས། ཤེས་སུ་བཅུག་ཟེར་བཏང་ན་དེ་རེད། བཅུག་ད་ལྟ་དེའི་ཐོག་ཤེས་པ་གཉིས་ཀ་ཁེ་རེ་ཁེ་རེ་ཁྱད་པར་འབྱེད་རྒྱུ་མེད་ནི་རེད་དེ། དེ་གི་དེ་དེ་ཉིད། ཤེས་སུ་བཅུག་དངོས་སུ་ཤེས། རྗེས་སུ་བཅུག་འདུ་བྱེད་སུ་གྲུབ། གཞན་ལས་ཉམས་ལས་སུ་གྱུར། དེ་ལེགས་སུ་བཏང་། སེམས་དཔའ་རུ་ངེས། ཁོ་དགའ་རུ་བཅུག་བདེན་པ་རུ་གྲུབ། བྱ་བ་ཆེན་པོ་རུ་ངེས། རིན་པོ་ཆེ་རུ་ངེས། རིན་པོ་ཆེ་རེད་ཟེར་བཏང་ན་དེ་མོ་ཅིག་ག་མེད་ནི་རེད། ངེས་ད་ཁི་ར། རིན་པོ་ཆེ་རུ་ངེས། སེམས་དཔའ་རུ་ངེས། ད་འདི་རུ་བསྡུ་བའི་ར་ཡིག་རེད། བྱང་ཆུབ་སེམས་དཔའ་རེད་ཅན་པོ། ད་སེམས་དཔའ་རུ་ངེས། བདེན་པར་གྲུབ། བདེན་པ་རེད་ཅན་པོ། ཆེན་པོར་ངེས། ཆེན་པོ་དེ་རེད་ཅན་པོ། རིན་པོ་ཆེར་གསལ། རིན་པོ་ཆེ་ཡིན་པར་ཤེས་གསལ་བོ་རེད་ཟེར། རྒྱལ་ཁབ་ཆེན་པོར་གྱུར། ན་ཚོགས་ཟིག་ག་ལྷག་པ་ཟོག་གི་ཡང་དུ་ན་ངེས་འདི་ན། ཆེན་པོར་གྱུར། མཆོག་ཏུ་གྱུར། བདེན་ཚིག་ཏུ་གནས། དྲག་ཏུ་འཁྲུགས། རབ་ཏུ་གྲུབ། ཀུན་ཁྱབ་ཏུ་སྤེལ། ཇེ་ཟབ་ཏུ་བཏང་། ཤིན་ཏུ་བདེན། ཤིན་ཏུ་རྣམ་པ་ཐམས་ཅད་དུ་དུས་སུ་དར་དྲག་ཡོང་ནི་དག་དར་རྒུད་ཡོང་ནི། ད་དར་རྒུད་ཡོང་བའི་དུས་ཚོད་དུ་འགལ་བ་དར་དྲག་ཏུ་ཅན་པོ་དེ་དཔེ་བརྗོད་རེད། ཤིན་ཏུ་འཁྲུགས། རབ་ཏུ་གྲུབ། ཀུན་ཁྱབ་ཏུ་སྤེལ། ཇེ་ཟབ་ཏུ་བཏང་། ཤིན་ཏུ་བདེན། སེམས་འགྱུར་དུ་བཅུག་རྦབ་ལ་སྒྲིལ་དུ་བཅུག་ཇེ་མང་དུ་བཏང་། ཐང་རྒོད་ས་ཞིང་དུ་གྱུར། འོད་དུ་འཚེར། ལུགས་ངན་ཟད་དུ་བཅུག་གཉིད་སད་དུ་བཅུག་མི་ཐ་ཆད་དུ་གྱུར། རྗེ་བོར་འཕྲད་དུ་བཅུག་ཁོ་བོ་བཞད་དུ་བཅུག་དོན་གལ་ཆེན་དུ་གནས། སྨུག་པ་སྤྲིན་དུ་སོང་། ད་སྤྲིན་ཟེར་གོ་རྒྱུ་དེ་ཐང་ན་ཡོད་དུས་ད་ལྟ་སྨུག་པ་ཟེར་ནི་རེད། ནམ་མཁའ་ཡར་ར་ཆག་གི་ཆག་གི་སོང་ནས་ཡར་ར་མཐོན་པོ་ལོག་སོང་དུས་སྤྲིན་ཟེར་གྱི་རེད། དེ་གཉིས་ཀ་ཁྱད་པར་གཅིག་གཅིག་གནས་ཀྱི་ཁྱད་པར་མ་གཏོགས་སོ་སོར་བྱེད་རྒྱུ་མེད། སྨུག་པ་སྤྲིན་དུ་སོང་། དགྲ་བོའི་ནུས་པ་ཇེ་ཞན་དུ་བཏང་། རྒྱལ་ཁབ་སྲ་བརྟན་དུ་གྱུར། ཕྱེ་ཟན་དུ་བྱས་ནས་ཟོས། ཕྱེ་རྩམ་པ་ཡིན་ཟོས་བཏང་ནོ་ཟན་ཡིན་བཏང་ནི་རེད། དེ་ཕྱེ་ཟན། ཕྱེ་ཟན་དུ་བྱས་ནས་ཟོས། རས་རྐྱང་གདན་དུ་བྱས་ནས་བཏང་། ཉལ་ཟེར་གོ་གི། རས་རྐྱང་གདན་དུ་བྱས་ནས་ཉལ། འཇིག་རྟེན་ཞི་འཇམ་དུ་སོང་། མི་རིགས་འདྲ་མཉམ་དུ་གྱུར། ཐག་པ་དམ་དུ་བཟུང་། སེམས་ཇེ་འཇམ་དུ་གྱུར། མེ་ཇེ་འབར་དུ་གྱུར། ཆུ་འཁྱག་དར་དུ་གྱུར། འོབས་དེ་ཆུ་ཡུར་དུ་བཏང་། གསེར་དུ་གྲུབ། གངས་ཀྱི་རི་བོ་ཚར་དུ་དངར་ཏེ་ཡོད། ད་འདི་ཐམས་ཅད་པོ་དེ་ལ་ཡིག་དེ་འཕྲོ། སུ་རུ་དུ་ན་ཆ་བོ་དེ་འཕྲོ། ཚ་སི་ཀ་བ་ད་དྲག་ཏུ་ང་ད་ན་མ་ར་ལ་འདི། ཨ་ཏོང་ཐེར་ཏན་མེ་མཐའ་རུ་ཆ་བོ་དེ་འཕྲོ་དེ་ཉིད་ལ་འཇུག་ནོ་དཔེ་བརྗོད་དེ་རེད་དེ། ལུས་དང་ཆེ་དང་གཏེར་གཉིས་ཀྱང་དེ་ཉིད་ཚེ་སྐབས་ལ་སྒྲ་ཡིན་ཟེར་གོ་ནོ་དེ་ཉིད་ལ་འཇུག་ནོ་དཔེ་བརྗོད་དེ་རེད། དེ་གི་ནི་འདི་མ་ཆོད་ནི་ལ་ཡིག་དེ་དེ་ཉིད་ལ་མི་འཇུག་གི་ཟེར་གི། སི་ཏུ་ཚང་གི་ན་ལ་གཉིས་ཀ་དེ་ཉིད་ལ་མི་འཇུག་གི་ཟེར་ནི་སི་ཏུ་ཚང་གི་རྟགས་སོང་ནི། སི་ཏུ་ཚང་རྗེས་སུ་འབྲང་ས་བོ་དེ་མ་སྒོ་རེད། མ་སྒོ་ན་མི་འཇུག་ཟེར། མི་འཇུག་ནི་བཤད་བཏང་ནི་རེད། མ་སྒོ་མཚོན་བྱ་སྟོན་ནོ་བོ་དེ་རྨུ་ཏི་ཛྙཱ་ན་ཀིརྟི་ཟེར་གོ་ནོ་རེད། རྨུ་ཏི་ཛྙཱ་ན་ཀིརྟི་ཟེར་གོ་ནོ་དེ་རྒྱ་གར་གྱི་པཎྜི་ཏ་ཆེན་པོ་མཁས་པ་ཆེན་པོ་ཟིག་རེད། དེ་གི་དེའི་རྫ་གི་བོད་ཀྱི་སྐད་ལ་མཁས་པ་ལོག་ནས་དག་ཡིག་མི་རྩོམ་ནི་རེད། དེ་གི་རྨུ་ཏི་ཛྙཱ་ན་ཀིརྟི་ཟེར་གོ་ནོ་དེ་ར་པཎྜི་ཏ་ཁྲ་ལ་རོང་བ་ཟེར་གོ་ནོ་རྒྱ་གར་གྱི་མཁས་པ་ཆེན་པོ་གཉིས་བོད་ཀྱི་དོན་དག་ལོ་ཙཱ་བ་ཟིག་གི་རྒྱ་གར་ནས་གདན་འདྲེན་ཞུས་ནས་བར་བ་ཐོན་དུས་ད་སོ་ལོ་ཙཱ་བ་ཧོ་ན་ནས་དེ་ནས་རྒྱ་མ་ཚོ་མ་འཕྲོ་ལ་དེ་ནས་ཤི་སོང་ཤི་སོང་སྟེ། ཤི་སོང་ན་ར་ཁོང་རྣམ་པ་གཉིས་རྒྱ་གར་སོང་མ་སོང་མེད་གི་བསམ་ནས་མར་བོད་ར་ཡོང་དུས་ད་སོ་ཁྲ་ལ་རོང་བ་ཤི་སོང་ཟིག་དེ་གར་མི་དེ་སྐད་མི་གོ་ནི་རེད། དེ་ཧ་ར་སོང་ནས་གཙང་གི་རྟ་ནག་ཟེར་སོ་ས་ཆ་སོང་ནས་ད་སྐད་མི་གོ་ནི་རེད། སྐད་གོ་རྒྱུའི་དོན་དག་ཁྱིམ་ཚང་ཕྱུག་པོ་ཟིག་ག་གཡོག་པ་བསྡད་ཟིག་ཁྱིམ་ཚང་ཚང་གི་གཡོག་པོ་བསྡད་ནས་པཎྜི་ཏ་ཆེན་པོ་མཁས་པ་ཆེན་པོ་བསམ་གྱིས་མི་ཁྱབ་པ་རེད་དེ། དེ་གི་དེའི་དུ་བ་སང་གི་དུས་ཚོད་ནག་མོ་ཕྱུག་ཁྱིམ་ཚང་ཕྱུག་པོ་ཟེར་ན་གཡོག་མོ་གི་བཞིན་བཞོ་དུས་ཐ་ཚོ་ཀླུ་གི་སར་སོ་བ་སྒུར་ར་སྡོད་དུས་དེའི་ཐོག་ཨོང་ལྕགས་ཡིས་དེ་གི་རྟ་བརྒྱུད་ཅི་ཡིས་ཟི། ད་དུས་ཚོད་རི་མགོ་ནུབ་མོ་མཚན་ན་ཡིས་ཐག་གི་ཅིག་ཡིས་ཐག་ནས་གཉིད་ཡོད་རེད་ནས་འདི་རེད་ནས་མགོ་ཆིག་རྡོ་ཟི་བརྒྱབ་ནོ་ཨ་ཡིས་ཚོ་ནུ་འཛོང་ནས་ཀླུ་གི་ངེད་གི་ནས་གཏོར་འཇག་གི་ཟི། ཁོང་རིག་གི་སེམས་མ་སྤྱི་བོར་རྨོངས་པ་དེ་དེ་མོ་ཟི་རེད། ང་མི་ལུས་ཟི་ཐོབ་ད་འོ་འདིར་ད་མགོ་རྡོ་བརྒྱབ་ན་དེ་ཤི་འཇོག་གི་བསམ་ནས་སེར་སྣ་མེད་ནི་རེད། ཡིད་ཚིམ་པོ་ཟི་འཐོར་གཏོང་རྒྱུ་དེ་སེར་སྣ་ཡི་གོ་ནི་རེད་བསམ་པའི་གསོལ་བ་འདྲ་ཅིག་དེ་མོ་ཡིན་ཟི། དེ་མོ་ཡིན་ནི་ད་ནི་དུ་བ་སང་གཡོག་ཡིན་ད་ནི་ར། དེ་ལོ་ཙཱ་བ་རིན་ཆེན་རྒྱལ་མཚན་ཟེར་གྱི་རྒྱ་གར་སོང་ནས་མཁས་པ་ཆེན་པོ་ལོག་ནས་བོད་ལ་ཡོང་དོ་འདི་ཟིག་གི་ད། ནུས་སོ་འདྲ་འདྲ་མར་སོ་འདྲ་འདྲ་དེ་མོ་ཡི་གོ་ཟི། བླ་མ་བླ་ཆེན་གི་ལོག་ནས་མཁས་པ་ལོག་ནས་གདུགས་བསྐོར་ནས་འཇོག་གོ་འཇོག་གོ་དེ་དེའི་མགོ་ཨ་ར་ལྕེབ་དེ་དེ་ཐ་སོ། མི་ཏི་ཛྙཱ་ན་ཀིརྟི་གི་རྩོམ་དུ་བརྒྱབ་ནས་སང་ཁྲི་དེའི་ཡི་གེ་གི་བྲིས་ནས། དགོན་གོ་ཧ་ར་དེ་རིང་ནས་རྩོམ་དུ་བརྒྱབ་ཀྱང་སྤྱི་བཏུས་དེའི་ཐ་སོ། ད་ཁིར་ཀ་རྒྱ་གར་སློབ་གཉེར་ར་འགྱོ་དུས་ཀྱི་སློབ་དཔོན་མི་ཏི་ཛྙཱ་ན་ཀིརྟི་ཡིན། དེའི་ཕྱག་བྲིས་ཡིན་ནོ་ཤེས་དང་དུ་ཁར་སྐོར་ར། ཨོ་ཁོའི་སློབ་དཔོན་རིན་པོ་ཆེ་མཁས་པ་ཆེན་པོ་དེའི་ཕྱག་བྲིས་རེད་ས། འདི་སུས་བྲིས་ནི་ཟེར་དུས་ཐ་སོ། འདི་ཁང་ག་གཡོག་པོ་ཟིག་ག་ཀླུ་རྒན་ཟིག་ཡོད་ར་དེའི་ར་བུ་རེད་དེ་མོ་རེད་འདྲ་གི་འདུག་གི། དེ་ཨ་ཧ་དེའི་ནང་སོང་དུས་ཐ་སོ་དེ། པཎྜི་ཏ་ཡོད། དེ་ཕྱག་འཚལ་ནས་མཇལ་དུས་ཐ་སོ་ལྟོ་བ་སོང་སྤོ་ལངས་ནས། ད་ཁོང་གི་གཡོག་པོ་དེ་ཆེན་གྱུར་གི་ས་སྤོ་ལངས་ཐ་སོ་དེ་ཁོ་འདི་ཁོའི་སློབ་དཔོན་ཆེན་པོ་རེད། ཁོ་དེ་ཚོ་ཟིག་གི་གཅིག་བཞིན་ཟིག་དེ་ཐ་སོ་ད་མི་བཞིན་ཁོང་གི་ཐང་ནས་ཉེ་ནས་དེ་ཚོ་ཟིག་གི་གཡོག་པོ་རེད་མི་བཞིན་ཟིག་དེ་གི་དེ་ཁོང་རི་ག་གི་ལྟོ་བ་སོང་མཇལ་ཡིན་ནས་ནོམ་པ་བཞིན་ནས་དེ་པཎྜི་ཏ་ཚུར་ར་བླུས་ནས། དེ་གི་དེ་རྫ་གི་ཁམས་ཁོག་གི་འདམ་མ་ཟེར་ཚུལ་ས་ཆ་དེ་ཡོང་ནས། དེ་ནས་ཡིབ་ཞིག་ནས་བསྡད་ནས་དེ་ནས་བོད་སྐད་ལ་མཁས་པ་གྱུར་ནས། དེ་གི་དེ་རྒྱ་གར་ད་དེ་མོ་གི་འགྱུར་མང་ས་ར་འགྱུར། དེ་ད་རེས་གི་མ་སྒོ་མཚོན་ཆ་ཟེར་ནོ་དེ་བརྩམས། དེའི་མྱིང་དེ་བོད་ཆེ་བོ་དེ་པཎྜི་ཏ་སྒྲའི་ཚེར་མ་ཟེར། ཆུ་ཚོད་འདི་དེ་ཆི་གོ་དེ་ཡང་དེ་ཟེར་གི། འབྲོམ་སྟོན་པ་ཡང་དེ་ཡོད་ས་སོང་ནས་དུ་བ་སོང་གི་འདི་ནས་སྒྲ་བསླབས་ནས་དེ་མོ་མཁས་པ་ཆེན་པོ་གྱུར་ནས་དེའི་མ་སྒོ་མཚོན་ཆ་སྟོན་ནས། འོན་ཀྱང་བོད་ཏག་ཏག་འོ་མིན་ནོ་གི་ནང་ན་ད་གི་ཙི་གེ་སྐྱོན་འདྲ་འདྲ་ད་གི་ཙི་གེ་འཁོར་འགྱོ་དེ་རེད། ད་ལོ་ཆེ་ལོག་དུས་བོད་སྐད་བསླབས་ནི་ཡིན་ནོ་གི་སྐྱོན་ད་གི་ཙི་གེ་འཁོར་ཡོད་ནི་རེད། ད་ཅང་མ་སྒོ་མཚོན་ཆ་དེ་འདི་མོ་ཟེར་ནི་བསྟན་འགྱུར་ཁྲོད་ན་ཡོད་ནི་རེད། དེང་སང་དེའི་འགྲེལ་བ་དང་བཅས་པ་ཡོད་ནི་རེད། རྩ་བ་དང་འགྲེལ་བ་གཉིས་ཀ་བསྟན་འགྱུར་ནང་ན་ཡོད། མ་སྒོ་མཚོན་ཆ་ཟིག་ག་དེ་སྐྱག་པར་ཡོད་ནས་མེད་ནས་མ་ཤེས། སྐྱག་པར་ཡོད་གི། སྐྱག་པར་ཡོད་གི། ཨོ་དེ་གི་དེ་ཡོད་ནས་མེད་ནས་མ་ཤེས། དེ་མོ་དེ་རེད། མ་སྒོ་མི་ཏི་ཛྙཱ་ན་ཀིརྟི་གསུང་རྒྱུ་དེ་རེད། དེའི་མ་སྒོ་མཚོན་ཆ་གི་ནང་ན་ལ་གཉིས་ཀ་དེ་ཉིད་ལ་མི་འཇུག་ཟེར་གཏོང་ནི་སི་ཏུ་དེའི་རྗེས་སུ་འབྲང་གཏོང་ནི་རེད་ད། འོན་ཀྱང་བོད་ཀྱི་མཁས་པ་བྲག་སྟོད་རིན་ཆེན་དོན་གྲུབ། ནམ་ལངས་པཎ་ཆེན། ད་དེ་འཕྲོ་ལྕང་སྐྱ་རོལ་པའི་རྡོ་རྗེ། དེ་འདི་སུམ་པ་ཡེ་ཤེས་དཔལ་འབྱོར། དེའི་ཞལ་ཤུལ་ངག་དབང་བསམ་པའི་རྒྱལ་མཚན། དེ་རིགས་དེ་ཚང་མ་གི་ཕྱིས་ཀྱི་ན་ལ་གཉིས་ཀ་དེ་ཉིད་ལ་འཇུག་གི་ཟེར་ནས་ན་ལ་དེ་ཉིད་ལ་འཇུག་ནི་མང་ནི། འཇུག་པར་མང་ནི་རེད། འཇུག་པར་ཁས་ལེན་ནི་མང་ནི་རེད། དེའི་དངོས་དོན་གྱི་འདང་རྒྱབ་བཏང་ན་འཇུག་ནི་མང་ནི་རེད། དེ་གི་དེ་ལ་འདི་མོ་དེ་འཇུག་ནི་མང་གི། འདི་ཐམས་ཅད་པོ་དེ་དཔེར་ན་གེ་སར་ལ་དང་ཟེར་གྱི་དེ་གི་དེ་ལ་དེ་དེ་ཉིད་ཡིན་དང་ནི་རེད། མངོན་སུམ་དུ། དེ་ཉིད་མིན་ན་དེ་ཆི་ཟིག་རེད་ཟེར་བཏང་ན། དེ་གཞན་ཡིན་སྲིད་དུ་ནང་བའི་གཞན་ཡིན་སྲིད་དུ་ཡོད་ནི་མ་རེད། དེ་ལ་དོན་གཞན་ལ་འཇུག་སྲིད་དུ་ཡོད་ནི་མ་རེད། དེ་གི་དེ་འདིའི་ནང་མ་ར་ལ་གི་དཔེ་བརྗོད་ཚིག་མང་སེ་དུ་བཞག་ཡོད་ད། དེ་ད་དཔེར་ན། སེམས་ཇེ་འཇམ་དུ་གྱུར་མེད། ཨོ་དེ་རེད། ད་གང་དུ་ག་ཡོད་ཐར། དེ་རེད། དེའི་ཆུ་འཁྱག་དར་དུ་གྱུར། འོབས་དེ་ཆུ་ཡུར་དུ་བཏང་། གསེར་དུ་གྲུབ། གངས་ཀྱི་རི་བོ་ཐར་དུ་དངར། ཟེར་གོ་གི། ལ་ཡིག་གི་དཔེ་ཟེར། ཞིང་ལས་མཉམ་ལས་ལ་བསྒྱུར། ཇེ་ལེགས་ལ་བཏང་། ཚིག་དེ་བདེན་པ་ལ་གནས། ཆོས་དེ་འདི་ཕྱི་ལ་གྲུབ། རིམ་གྱིས་མི་དམངས་ལ་ཕན་པའི་ལས་འགུལ་ཆེན་པོ་ལ་གྱུར། དེང་སང་རྒྱལ་ཁབ་ཆེན་པོ་ཞིག་ལ་འདུག། ཇེ་ཟབ་ལ་བཏང་། ཇེ་གཙང་ལ་གྱུར། ཐང་ཆེན་ཞིང་ལ་བསྒྱུར། ཐར་ཉལ་ལ་གྲུབ། མི་ཐ་ཆད་ལ་གྱུར། བོད་སྐད་ལ་བསྒྱུར། དོན་ལ་གནས། སྨུག་པ་སྤྲིན་ལ་གྱུར། ཇེ་འཇམ་ལ་སོང་། མི་རིགས་འདྲ་མཉམ་ལ་གྱུར། ཚོང་ལས་སོ་ནམ་ལ་བསྒྱུར། ཆུ་དར་ལ་ལོག། ལྕགས་གསེར་ལ་གྱུར། ཇེ་གསལ་ལ་བཏང་། ཇེ་གསལ་ལ་བཏང་ཟེར། ད་དེ་ཡན་ཆད་པོ་དེ་ལ་དོན་དེ་ཉིད་ལ་འཇུག་གི་དཔེ་རེད། ད་དཔེ་འཇོག་རྒྱུ་ཟིག་གི། ཇེ་གསལ་ལ་བཏང་ཟེར་བཏང་ན་སུ་ར་ཇེ་ཚ་བུད་ཐལ་ཟེར་ནོ་མི་ཅང་ཡོད་ནི་མ་རེད། ཇེ་གསལ་དུ་ད་དེ་ཚོ་བཏང་བ་གཉིས་ཀ་ཁུར་ཀ་ངོ་བོ་གཅིག་ཏུ་སོང་འདུག་ནོ་དེ་མི་གཅིག་ག་མེད་གི། དེ་གི་ཇེ་གསལ་ལ་བཏང་ཟེར་གོ་ནོ་དེ་དེ། ཇེ་འཇམ་ལ་སོང་ཟེར། ཇེ་ལེགས་ལ་སོང་ཟེར། ཇེ་བཟང་ལ་སོང་ཟེར་གོ་ནོ་དེ་ཚང་མ་དེ་དེ་ཉིད་རེད། དེ་མིན་གི་ད་འགྱོ་ས་མེད་གི། ད་ནི་ལ་ཡིག་དེ་ཉིད་ལ་དེ་འཕྲོ་ཟིག་གི་འཇུག་ཚུལ་འདྲ་འགྲོ་དེ་མོ་ཟིག་རེད། ཇེ་བཟང་ལ་སོང་། ཇེ་གསལ་ལ་སོང་ཟེར་རྒྱུ་དེ་མོ་དེ་དེ་མོ་ཟིག་རེད་ཟེར། དེ་བོད་སྐད་ལ་བསྒྱུར། རྒྱ་སྐད་ལ་བསྒྱུར་ཟེར་བཏང་ན་ར། ཡང་བསྒྱུར་ཟེར་བཏང་ན་ཁི་རེ་བོད་སྐད་ཀྱི་ཐོག་བྱ་བ་གཞན་ཞིག་བྱས་ནི་མ་རེད། བོད་སྐད་ཀྱི་དོན་དག་ཅང་ལས་ནི་མ་རེད། བོད་སྐད་ཀྱི་ངོ་བོར་ཧ་ར་བསྒྱུར་བཏང་ནོ་དེ་མིན་ད་བཤད་རྒྱུ་མེད་གི། དོན་ལ་གནས་ཟེར་བཏང་ན་ར། དོན་དག་ངོ་མ་བོ་རེད་ཟེར་བཏང་ན་ར་མ་གཏོགས་དེ་མིན་ཅང་མེད་གི། དོན་ལ་གནས་དེ་ཅང་དེ་མིན་མེད་གི། ཇེ་འཇམ་ལ་གནས་སོང་ཟེར་བཏང་ན་དེ་མོ་ཟིག་ཅང་མེད་གི། དེ་འཕྲོ་འདི་ན་ད་དེ་བཤད་ལོ་གི། ཚད་མའི་གཞུང་རྣམས་སུ་བ་ལང་ལ་བ་ལང་མ་ཡིན་པ་མེད་གསུངས་པའི་ལ་ཡིག་གི་བསྡུས་དྲངས་ན། བ་ལང་ལ་དཀར་ཟལ་ཡོད་ཟེར་གོ་ནོ། བ་ལང་ལ་དཀར་ཟལ་དང་ནག་དཀར་གཉིས་ཡོད་ཟེར་ཚད་མ་ན་དེ་ཡོད་ནི་རེད། དེའི་ཚད་མའི་གཞུང་ན་བ་ལང་ལ་བ་ལང་མ་ཡིན་པ་མེད་པ་དེ་བ་ལང་གི་མེད་དགག་གཞན་སེལ་ཡིན་ཟེར་ཚད་མའི་གཞུང་ན་དེ་མོ་བཤད་ལོ་ནི་རེད། དེ་ཚད་མ་ལ་མ་སྦྱོང་ན་དེ་གས་ཟིག་ཧ་གོ་རྒྱུ་མ་རེད་ད། ཡིན་ནའི་ཚད་མས་བ་ལང་ལ་བ་ལང་མ་ཡིན་པ་མེད་ཟེར་བཏང་ན། བ་ལང་ལ་སྤུ་ཡོད་གོ་མོ། རྭ་ཡོད་གོ་མོ། བ་ལང་ལ་བ་ལང་མ་ཡིན་པ་ཡོད་ག་ཟེར་བཏང་། བ་ལང་ལ་བ་ལང་མ་ཡིན་པ་ཡོད་པར་ཐལ། བ་ལང་ལ་རྭ་ཡོད་པའི་ཕྱིར་ན་མ་ཁྱབ་ཟེར་བཏང་ན། ད་དེ་ཆི་རེད་ཟེར་བཏང་ན། བ་ལང་ལ་བ་ལང་མ་ཡིན་པ་མེད་ཟེར་གོ། བ་ལང་ཡིན་ནི་ཟིག་གི་བ་ལང་དེ་ཚོ་ཟིག་གི་མ་ཡིན་པ་ཟིག་མེད་ཟེར་གོ་ནི། དེ་དཔེ་འཇོག་དེ་མོ་ཟེར་གོ་ནི། དེ་མི་ལ་མི་མ་ཡིན་པ་མེད་ཟེར་བཏང་ན། མི་ལ་གང་ཟག་མ་ཡིན་པ་མེད་ཟེར་བཏང་ན། མི་ཡིན་ནི་གང་ཟག་མིན་ནི་ཟིག་མེད་གི་ཟེར། ད་ལྟ་བཤད་གོ་ནི། དེ་ལྟ་བཤད་གོ། དེ་མིའི་ངོ་བོར་གྱུར་པའི་གང་ཟག་མིན་ནི་ཟིག་མེད་གི་ཟེར་བཤད་གོ་ནོ་གི། དེའི་ལ་ཡིག་དེ་དེ་ཉིད་ལ་མ་སོང་ཡོད་ནི་མ་རེད། བ་ལང་དཀར་ཟལ་ཟེར་གོ་ནོ་དཀར་ཆ་བོ་བྱུང་རེད། བ་ལང་ལ་དཀར་ཟལ་ཡོད་ཟེར། དཀར་ཟལ་དང་ནག་དཀར་གཉིས་ཡོད་ཟེར་གོ་ནོ། དཀར་ཟལ་ཟེར་གོ་ནོ། ཨ་ཆུ་དེང་སང་བ་ལང་ཆ་ཆ་བོ་ནང་ཆ་ཆ་ཟེར་གི་མི་འདུག་དཀར་ཟལ་མི་ཟེར་གི་ར། རྒྱལ་རོང་བ་དེ་ཟེར་གི། རྒྱལ་རོང་ན་ད་རུང་ར། དེ་ཐོག་ཏུ་གི། བ་ལང་དཀར་ཟལ་དེ་ཟེར་ནི་ཁར་ཚུ་སྒྲ་དེ་ཡོད་གི། དེ་ཚད་མའི་གཞུང་བ་དེ་ཟེར་ཡོད་ནི་རེད། བ་ལང་ལ་བ་ལང་མ་ཡིན་པ་མེད། བ་ལང་ལ་བ་ལང་མ་ཡིན་པ་མེད་པ་བ་ལང་གི་མེད་དགག་གཞན་སེལ་ཡིན་དུ་སོང་ན། བ་ལང་ལ་བ་ལང་མ་ཡིན་པ་ཡོད་པར་ཐལ། བ་ལང་ལ་རྭ་ཡོད་པའི་ཕྱིར་ན་མ་ཁྱབ་ཟེར་བཏང་ན། དེ་ཡིན་བཏང་ན་བ་ལང་ལ་དེ་འཕྲོ་བ་ལང་མ་ཡིན་པ་མེད་ཟེར་གོ་ནོ་ལ་ཡིག་དེ་དེ་ཉིད་རེད། བ་ལང་ལ་རྭ་ཡོད་ཟེར་གོ་ནོ་རྫུན་པ་གནས་གཞི་རེད། ད་དེ་མོ་ཟེར། བ་ལང་དེ་རྟེན་ས་བོ་གཞི་ཡིན་བཏང་ནས། རྭ་དེ་དེ་ལ་བརྟེན་པ་ཡིན་བཏང་ནོ་གི། བ་ལང་ལ་རྭ་ཡོད། བ་ལང་ལ་སྤུ་ཡོད། བ་ལང་ལ་མགོ་ཡོད་ཟེར་གོ་ནོ་དེ་གནས་གཞི་རེད། བ་ལང་ལ་དེ་ཚོ་ཟིག་གི་རྟ་མེད་ཟེར་གོ་ནོ་དེ། བ་ལང་ལ་རྟ་མེད་ཟེར། དེ་ཚོ་བ་ལང་ལ་དེ་ཚོ་དཀར་ཟལ་དང་ནག་དཀར་གཉིས་ཡོད་ཟེར་གོ་ནོ། བ་ལང་ལ་དཀར་ཟལ་དང་ནག་དཀར་གཉིས་ཡོད་ཟེར་གོ་ནོ་དེ། དེའི་ལ་ཡིག་དེ་དེ་ཉིད་རེད། བ་ལང་ལ་དཀར་ཟལ་ཡོད་ཟེར་གོ་ནོ་དེ་དེ་ཉིད་རེད། དེ་ཚོ་ཟིག་གི། དེ། ད་དེ་ཡི་དང་དེ་ད་བ་ལང་ལ་དཀར་ཟལ་ཡོད་ཟེར་གོ་རྒྱུ་དེ། བ་ལང་གི་ངོ་བོར་གྱུར་པའི་བ་ལང་ཡིན་དུས་ཟིག་གི་དཀར་ཟལ་དང་ནག་དཀར་གཉིས་ཡོད་ཟེར་གོ་ནོ་དེ་གི་དེ་ཉིད་རེད། བ་ལང་ལ་རྭ་ཡོད་ཟེར་གོ་ནོ། བ་ལང་དེ་བརྟེན་པ་ཡིན་བཏང་ནས་དེ་ལ་བརྟེན་པའི་རྭ་ཡོད་ཟེར་གོ་ནོ། བ་ལང་ཁུར་གི་མགོ་ན་རྭ་ཡོད་ཟེར་གོ་ནོ་དེ་གི་དེ་ཚོ་རྫུན་པ་གནས་གཞི་རེད། དེའི་ཁྱད་པར་དུ་ད་དེ་གི་ཟིག་ཡག་པ་ཡིན་ཆེ་གོ། བ་ལང་ལ་སྤུ་ཡོད་ཟེར་བཏང་ན་བ་ལང་ནི་བརྟེན་པ་ཡིས་བཏང་ནས་དེ་ལ་སྤུ་ཡོད་པའི་བྱ་བ་བྱེད་གོ་ནོ་གི་དེ་གི་དེ་རྫུན་པ་གནས་གཞི་རེད། ཡ་དེ་རེད། དེ་དེ་མོ་ཟིག་རེད། དེ་དེ་མོ་ཟིག་རེད། ད་དེ་བཞིན་དུ་དེ་ཚོ་ད་རྟ་ལ་རྟ་རྐྱང་རྐྱང་དང་། རྟ་ལ་རྟ་དཀར་བོ་དང་། རྟ་དེ་ཚོ་ཟིག་གི་རྐྱང་རྐྱང་ལ་རྟ་ནག་ནག་དང་དེ་མོ་ཡོད་ཟེར་བཏང་ན། རྟ་ཡིན་པར་གྱུར་པའི་རྟ་རྐྱང་རྐྱང་དང་རྟ་ནག་ནག་ཡོད་ཟེར་གོ་ནོ་གི་དེ་གཉིས་རེད། རྟ་ལ་དེ་ཚོ་ཟིག་གི་རྣ་ཡོད། རྟ་ལ་སྤུ་ཡོད། དེ་མོ་ཟིག་རྟ་ལ་སྒ་བ་ཡོད། དེ་མོ་ཟིག་བཏང་ན་ད་དེ་གནས་གཞི་རེད། ད་དེའི་ཁྱད་པར་དུ་ཤེས་དགོས་གི། འདི་གི་དེ་དེ་གི་ཁྱད་པར་དུ་ཤེས་ནི་རེད། བ་ལང་ལ་དཀར་ཟལ་ཡོད། ཤིང་ལ་ཙན་དན་ཡོད། བུད་མེད་ལ་མཁས་པ་ཡོད། འབྲུ་རིགས་ལ་གྲོ་ཡོད་ལྟ་བུ་ཟེར་གོ་གི། ཤིང་ལ་ཙན་དན་ཡོད་ཟེར་བཏང་ན་ཤིང་གི་ངོ་བོར་གྱུར་པའི་ཙན་དན་ཡོད་ཟེར་གོ་ནི། ཤིང་ཡིན་ནི་ཟིག་གི་ཙན་དན་ཡོད་ཟེར་གོ་ནི་རེད། དེ་དེ་ཉིད་རེད། དེ་བུད་མེད་ལ་མཁས་པ་ཡོད་ཟེར་བཏང་ན་བོད་ཀྱི་མི་ཡིན་ནི་ཟིག་མཁས་པ་ཡིན་ནི་ཟིག་ཡོད་ཟེར་གོ་ནི། བོད་ཀྱི་ངའི་ངོ་བོ་བོད་མིའི་ངོ་བོར་གྱུར་པའི་མཁས་པ་ཡོད་ཟེར་གོ་ནོ་དེ་གི་དེ་དེ་ཉིད་མི་ད་འཇོག་ས་ཡོད་ནི་མ་རེད། དེ་ཉིད་མི་ད་འཇོག་ས་ཡོད་ནི་མ་རེད་དེ། འབྲུ་རིགས་ལ་གྲོ་ཡོད་ཟེར་བཏང་ན་འབྲུ་རིགས་ཡིན་པར་གྱུར་པའི་གྲོ་ཟིག་ཡོད་ཟེར་གོ་ནི་རེད། འབྲུ་རིགས་ཀྱི་ངོ་བོར་གྱུར་པའི་གྲོ་ཟིག་ཡོད་ཟེར། འབྲུ་རིགས་ཀྱི་རང་བཞིན་དུ་གྱུར་པའི་གྲོ་ཟིག་ཡོད་ཟེར་གོ་ནི། དེ་གི་དེ་དེ་ཉིད་མི་ད་འཇོག་ས་ཡོད་ནི་མ་རེད། འདི་རིགས་དེ་ཁུ་ན་ཡིག་ངོ་མི་འབབ་ནི་རེད། ད་དཔལ་ལྡན་བཀྲ་ཤིས་འཁྱིལ་གྱི་མཁས་པའི་དབང་པོ་རྣམས་ཀྱིས་ཁྲིད་རྒྱུ་ན་མན་ངག་རེད་ཟེར། མན་ངག་ཟེར་མ་རབས་བཤད་གི་བཤད་གི་ཡོང་ནི་རེད་མ་གཏོགས་ཡིག་ངོ་འབབ་ནི་མ་རེད། ཉིན་འདི་ཡིན་ན། ད་དེང་སང་ཨ་ཆོ་དེ་འཕྲོ་ཟིག་གི་མན་ངག་ཡིན་ནི་སྐོང་རྒྱུ་ཟིག་འབུར་གོ་གི། ཚང་མ་སྐོང་གཏོང་ནི་ཟིག་ག་རིག་དོག་གི། ཚང་མ་གི་དེ་འཕྲོ་ཟིག་གི་མྱིག་གི་རིག་གི་རྣ་གི་མི་གོ་ནི་འདྲ་ར་ལོག་དོག་ནི། དེ་གི་ངས་ཡིག་ངོ་ཧབ་བཏང་ནི་ཡིན། ཉིན་འདི་གི་མན་ངག་རིག་པ་ཡིག་ངོ་ཧབ་བཏང་ནི་ཡིན་མ་གཏོགས། དེ་དགེ་རྒན་གི་དགེ་ཕྲུག་ལ་དེ་རེད་མ་ར་གསུང་གི་གསུང་གི་འཇོག་རྒྱུ་རེད་མ་གཏོགས་ཡིག་ངོ་འབབ་ནི་མ་རེད། ད་དེ་དེ་མོ་རེད། ཤིང་ལ་ཙན་དན་ཡོད་ལྟ་བུ་རེད། དེ་འདི་ན་དེ་རེད། དེ་བ་ལང་ལ་རྭ་ཡོད་ཅེས་པའི་ལ་ཡིག་རྫུན་པ་གནས་གཞི་ཡིན་ལ། བ་ལང་ལ་དཀར་ཟལ་ཡོད་ཅེས་པའི་ལ་ཡིག་དེ་ཉིད་ཡིན། ཤིང་ལ་ལོ་མ་ཡོད་ཅེས་པའི་ལ་ཡིག་གནས་གཞི་ཡིན་མོད། ཤིང་ལ་ལོ་མ་ཡོད་ཅེས་དོན་དག་གནས་གཞི་རེད། ཤིང་གི་ཐོག་ན་ལོ་མ་ཡོད་གི་ཟེར་གོ་གི། ཤིང་གི་མགོ་ན་ལོ་མ་གྲུབ་ཡོད་གི་ཟེར་གོ། ཤིང་གི་ལོ་མ་ཡོད་དེ་གནས་གཞི་ཡིན། ཤིང་ལ་ལོ་མ་ཡོད་ཅེས་པའི་ལ་ཡིག་གནས་གཞི་ཡིན་ལ། ཤིང་ལ་ཙན་དན་ཡོད་ཅེས་པའི་ལ་ཡིག་དེ་ཉིད་ཡིན། དེ་ཁྱེར་ཟེར་ན་ཤིང་གི་ཐོག་ན་ཙན་དན་ཡོད་ཟེར་གི་མེད་གི། དེ་བསྟན་པ་ཁ་རེ་མེད་གི། ཤིང་གི་ངོ་བོར་གྱུར་པའི་ཙན་དན་ཡོད་ཟེར་གོ་ནི་རེད། ཤིང་ལ་ལོ་མ་ཡོད་ཟེར་བཏང་ན་ཤིང་བརྟེན་པ་ཡིས་བཏང་ནས་དེ་ལ་བརྟེན་པའི་ལོ་མ་ཡོད་ཟེར་བཏང་། རྟེན་དང་བརྟེན་པ་གཉིས་ཀ་ཁུར་ཁུར་བྱ་རྒྱུ་ཡོད་ནི། ཤིང་ལ་ཙན་དན་ཡོད་ཟེར་བཏང་ན་ཤིང་གི་ངོ་བོར་གྱུར་པའི་དེ་འཕྲོ་ཟིག་གི་དེ་ཙན་དན་ཡོད་ཟེར་གོ་ནོ་མིན་ད། ཤིང་བརྟེན་པ་ཡིས་བཏང་ནས་དེ་ཙན་དན་བརྟེན་པ་ཡིས་བཏང་ནས་དེ་མོ་མ་རེད། ཁུར་ཁུར་མེད་གི་དེ་ཟེར་གོ་གི། དེ་ཅེས་པའི་ལ་ཡིག་དེ་ཉིད་ཡིན། བོད་ཡུལ་ལ་མཁས་པ་ཡོད་ཅེས་པའི་ལ་ཡིག་གནས་གཞི་ཡིན་མོད། བོད་མི་ལ་མཁས་པ་ཡོད་ཅེས་པའི་ལ་ཡིག་དེ་ཉིད་ཡོད། བོད་ཡུལ་ལ་མཁས་པ་ཡོད་ཅེས་བཏང་ན་བོད་ཡུལ་དུ་གནས་ས་བོད་གཞི་རེད། དེ་ལ་བརྟེན་པའི་དེ་འཕྲོ་ཟིག་གི་མཁས་པ་ཞིག་ཡོད་གི་ཟེར་ནས་དེ་བརྟེན་པ་གཉིས་ཀ་ཁུར་བོད་ཡུལ་དུ་བརྟེན་ཡིས་བཏང་ནས་དེ་འཕྲོ་ཟིག་གི་མཁས་པ་དེ་བརྟེན་པ་ལོག་དང་། བོད་ཡུལ་ལ་བརྟེན་མཁས་པ་ཡོད་ཟེར་བཏང་ན་དེ་བརྟེན་པ་ཁུར་ཁུར་ཡིས་བཏང་ནས། བོད་མི་ལ་མཁས་པ་ཡོད་ཟེར་བཏང་ན་བོད་མི་དེ་མཁས་པ་ཡོད་ས་བོ་གནས། དེའི་ཐོག་མཁས་པ་ཡོད་ནོ་དེ་མོ་བཤད་གོ་འདི་ར། བོད་མིའི་ངོ་བོར་གྱུར་པའི་བོད་ཀྱི་མིའི་ངོ་བོར་གྱུར་པའི་མཁས་པ་ཡོད། བོད་ཀྱི་མིའི་རང་བཞིན་དུ་གྱུར་པའི་མཁས་པ་ཡོད། བོད་མི་ཡིན་པར་གྱུར་པའི་མཁས་པ་ཡོད་ཟེར་གོ་ནོ་དེ་གི་དེ་དེ་ཉིད་རེད། དཀའ་གནད་དེ་ཚོ་དེ་དེ་གས་ཧ་གོ་དགོས་གི་དེ་མོ་རེད། དེ་དེ་ཉིད་ཡིན་ལ། བོད་ཡུལ་ལ་མཁས་པ་ཡོད་ཅེས་པའི་ལ་ཡིག་གནས་གཞི་ཡིན་མོད། བོད་མི་ལ་མཁས་པ་ཡོད་ཅེས་པའི་ལ་ཡིག་དེ་ཉིད་ཡོད། བོད་ཡུལ་ལ་མཁས་པ་ཡོད་ཅེས་བཏང་ན་བོད་ཡུལ་དུ་གནས་ས་བོད་གཞི་རེད། དེ་ལ་བརྟེན་པའི་དེ་འཕྲོ་ཟིག་གི་མཁས་པ་ཞིག་ཡོད་གི་ཟེར་ནས་དེ་བརྟེན་པ་གཉིས་ཀ་ཁུར་བོད་ཡུལ་དུ་བརྟེན་ཡིས་བཏང་ནས་དེ་འཕྲོ་ཟིག་གི་མཁས་པ་དེ་བརྟེན་པ་ལོག་དང་། བོད་ཡུལ་ལ་བརྟེན་མཁས་པ་ཡོད་ཟེར་བཏང་ན་དེ་བརྟེན་པ་ཁུར་ཁུར་ཡིས་བཏང་ནས། བོད་མི་ལ་མཁས་པ་ཡོད་ཟེར་བཏང་ན་བོད་མི་དེ་མཁས་པ་ཡོད་ས་བོ་གནས། དེའི་ཐོག་བོད་མིའི་ངོ་བོར་གྱུར་པའི་བོད་ཀྱི་མིའི་ངོ་བོར་གྱུར་པའི་མཁས་པ་ཡོད། བོད་ཀྱི་མིའི་རང་བཞིན་དུ་གྱུར་པའི་མཁས་པ་ཡོད། བོད་མི་ཡིན་པར་གྱུར་པའི་མཁས་པ་ཡོད་ཟེར་གོ་ནོ་དེ་གི་དེ་དེ་ཉིད་རེད། དཀའ་གནད་དེ་ཚོ་དེ་དེ་གས་ཧ་གོ་དགོས་གི་དེ་མོ་རེད། དེ་དེ་ཉིད་ཡིན་ལ། བོད་ཡིག་ལ་མཁས་པ་ཡོད་ཅེས་པའི་ལ་ཡིག་གནས་གཞི་ཡིན་མོད། བོད་མི་ལ་མཁས་པ་ཡོད་ཅེས་པའི་ལ་ཡིག་དེ་ཉིད་ཡིན། བང་མཛོད་ནང་ལ་གྲོ་ཡོད་ཅེས་པའི་ལ་ཡིག་གནས་གཞི་ཡིན་ལ། འབྲུ་རིགས་ལ་གྲོ་ཡོད་ཅེས་པའི་ལ་ཡིག་དེ་ཉིད་ཡིན་ཟེར།